ཉམས་པ་སླར་གསོའི་ཚོགས་མི། མདོ་དབུས་ཁམས་གསུམ་གྱི་ཚོགས་མི་ཚང་མ་ཞོགས་པ་བདེ་ལེགས་ཞུ་ཡ་ཡིན། ད་རྣམ་པ་ཚོ་གོང་དུ་པར་དང་བརྙན་ཐུང་མང་པོ་ཞིག་ར་བཏང་ཤག་ད་དེ་རྗེས་སེམས་འཚབ་ཆེན་པོ་ཞེ་པོ་ཅིག་ཡོད་ནས་པར་དང་བརྙན་ཐུང་བཏང་བ་དང་། བཀའ་མོལ་གནང་བ་དེ་རྗེས་བྱེད་ཐུབ་ཀྱི་ཡོད་རེད། དེ་རྗེས་དཔེ་མ་སྲིད་ཡག་པོ་རེད། དེ་རྗེས་བྱེད་དགོས་ཡ་ཅིག་ཡོད་རེད། ང་རང་ཚོ་ད་བཙན་བྱོལ་སྤྱི་ཚོགས་ནས་སླེབས་ཚར་བའི་གཞུག་གུ་ལ་ཡ་བཙན་བྱོལ་བོད་མི་ཚང་མ་འཆམ་མཐུན་མཐུན་སྒྲིལ་དང་། བཙན་བྱོལ་བོད་མིའི་སྒྲིག་འཛུགས་དེ་དམངས་གཙོའི་གི་ལམ་ནས་ཡང་དག་པ་ཅིག་དང་ལྷག་པར་དུ་བཙན་བྱོལ་བོད་མིའི་གི་ཨ་ནི་གྲོས་ཚོགས་དེ་ཁྲིམས་བཟོ་ལྷན་ཚོགས་ཆགས་བསྡད་པ་ཡིན་དུས་ཨ་ནི་ཁྲིམས་བཟོ་ལྷན་ཚོགས་ཀྱི་ཨ་ནི་ཅིག་ད་ཐུགས་དགོངས་བཞེས་ཟེར་གི་རེད་གི། ལག་བསྟར་གྲོས་ཆོད་གང་གནང་པ་ཡིན་ན་གང་གནང་ཡོད་པ་ཡིན་ན་དེ་ལ་ཡ་ཨ་ནི་བཙན་བྱོལ་མི་མང་ཚང་མ་དཔུང་པ་མཉམ་གཤིབ་བྱེད་དགོས་པ་གནད་འགག་ཆེན་པོ་ཆགས་བསྡད་ཡོད་རེད། དེ་ཡིན་དུས་ཨ་ནི་ཉམས་པ་སླར་གསོའི་གི་ཚོགས་མི་ཚང་མ་བོད་མི་མང་སྤྱི་འཐུས་གྲོས་ཚོགས་ལ་ཡ་ད་ལྟ་བར་དུ་ཡ་དབུ་དཔུང་འདེགས་བྱས་ནས་བོད་མི་མང་སྤྱི་འཐུས་གྲོས་ཚོགས་ཀྱི་ཕྱག་ལས་གང་གནང་བ་དང་གྲོས་ཆོད་གང་གནང་བ་གང་བཞག་པ་དེ་ཚོ་ཚང་མ་ལ་ལམ་ལྷོང་ཡག་པོ་ཡོང་ཐུབ་པ་གི་ཆེད་དུ་ལ་ཡ་དབུ་དཔུང་འདེགས་བྱེད་མཁན་གྱི་ཚོགས་པ་ཞིག་ཆགས་བསྡད་ཡོད་རེད། དེ་ཡིན་དུས་ཨ་ནི་ད་ལྟ་བར་དུ་ལ་ཡ། ད་ལྟ་བར་དུ་ལ་ཡ་ད་དེ་འདྲ་གི་ཡ་ཅིག་དབུ་དཔུང་འདེགས་བོད་མིའི་སྒྲིག་འཛུགས་བོད་མི་མང་སྤྱི་འཐུས་གྲོས་ཚོགས་ལ་དབུ་དཔུང་འདེགས་བྱས་དང་བྱེད་བཞིན་པ་ཅིག་ཆགས་བསྡད་ཤག་དེ་ཡིན་དུས་ཡག་པོ་རེད་ཞུ་ཡ་གཅིག་ཡིན། ད་ཡིན་པ་ཡིན་ན་ང་ཚོ་གཙོ་བོ་ཉམས་པ་སླར་གསོའི་གི་དམིགས་ཡུལ་དེ་གྲོས་ཆོད་ཨང་39་པ་དེ་ཆགས་ཀྱི་ཡོད་རེད། གྲོས་ཆོད་ཨང་39་པ་དེ་བོད་མི་མང་སྤྱི་འཐུས་གྲོས་ཚོགས་ཀྱི་ཡ་གསུམ་ཆ་གཉིས་ཀྱི་ཡ་ཚད་མཐོན་པོའི་ཐོག་ནས་ཨ་ནི་བཞག་བཞག་པ་ཅིག་ཆགས་ཀྱི་ཡོད་རེད་མ་གཏོགས། དེ་ལ་ཡ་གཅིག་དཔའ་དང་དཔུང་དང་ཨ་ནི་མདའ་ཁེ། གྲི་མེ་མདའ་ཁེ་ལ་སོགས་པ་དེ་འདྲ་བྱས་ནས་བཞག་བཞག་ཅིག་ཆགས་ཡོད་མ་རེད། སོ་སོའི་གི་དམངས་གཙོའི་རང་དབང་དང་ལྡན་པའི་ཐོབ་ཐང་བེད་སྤྱོད་བཏང་ནས་སོ་སོའི་རྣམ་དཔྱོད་རྩལ་བཏོན་ནས་དེ་ནས་ཚད་མཐོན་པོ་གྲོས་ཆོད་ཨང་39་ལ་ལེན་གྱི་པ་དེ་བྱས་ཡོད་པ་ཡིན་དུས་ད་དེ་ལ་ང་ཚོ་དབུ་དཔུང་འདེགས་བྱེད་ཀྱི་ཡོད་རེད། དེ་ཡིན་དུས་བོད་མི་མང་སྤྱི་འཐུས་གྲོས་ཚོགས་ངོས་ནས་ཡིན་པ་ཡིན་ནས་ཨ་ནི་གྲོས་ཆོད་ཨང་39་པ་དེ་སྤྱི་འཐུས་གྲོས་ཚོགས་ཁོ་རང་ནང་ལ་ཡ་བཀུར་འོས་སྤྱི་འཐུས་རྣམ་པ་ཨ་ནི་ལྷན་འཛོམས་ཀྱི་ཐོག་ནས་ཨ་ནི་དེ་ལ་ནུས་པ་ཡོད་པ་བཟོས་ན་རེད། ནུས་པ་མེད་པ་བཟོས་ན་རེད། བཟོ་དགོས་པ་དེ་གནད་འགག་ཆེན་པོ་ཆགས་ཀྱི་ཡོད་པ་དེ་ད་དངོས་ཡོད་གནས་ཚུལ་ཆགས་བསྡད་ཡོད་རེད། དེ་ཡིན་དུས་དེ་མུ་མཐུད་ནས་ནུས་པ་ཡོད་ནས་བཟོ་བ་རེད། ནུས་པ་མེད་ན་བཟོ་བ་རེད། གང་ལྟར་དེ་གནང་དགོས་ཀྱི་རེད་ཅེས་དེ་ང་ཚོ་གི་ཨ་ནི་མི་མང་ངོས་ནས་འབོད་སྐུལ་དེ་ཆགས་ཀྱི་ཡོད་རེད་ཞུ་ཡ་དེ་རེད། ད་ང་ཚོ་བཀྲ་མ་ཤིས་པ་གཅིག་ལ་ཡ་ཨ་ནི། ད་ང་ཚོ་དུས་དང་རྣམ་པ་ཀུན་ཏུ་ཡ་ཕ་གིའི་བོད་མི་མང་སྤྱི་འཐུས་གྲོས་ཚོགས་ནང་ལ་ཡ་བོད་སྤྱི་པའི་གི་རྩ་དོན་ཆེད་དུ་ཡིན་ན་རེད། བོད་མི་མང་སྤྱི་འཐུས་གྲོས་ཚོགས་ཀྱི་ཨ་ནི་ཁྲིམས་དང་སྒྲིག་གཞི་དང་ལས་དོན་བྱེད་ཕྱོགས་ཡིན་ན་རེད། ཨ་ནི་བཙན་བྱོལ་ནང་གི་གནས་ལུགས་རྒྱུ་མཚན་ཡིན་ན་རེད། གཞིས་བྱེས་གཉིས་ཀྱི་ཆབ་སྲིད་སྐོར་ལ་ཡིན་ན་རེད། དེ་འདྲའི་གི་གནས་སྟངས་ཧ་གོ་མཁན་དང་ཤེས་མཁན་འདྲ་པོ་ད་དངོས་གནས་ཀྱི་ད་ཡང་དག་པ་གི་ཤེས་མཁན་འདྲ་པོ་དེ་ད་དགེ་བཤེས་སྨོན་ལམ་མཐར་ཕྱིན་ཆགས་ཐུབ་ཀྱི་ཡོད་རེད་བ། དགེ་བཤེས་སྨོན་ལམ་མཐར་ཕྱིན་འདྲ་པོ་ཡིན་པ་ཡིན་ནའི་དུས་དང་རྣམ་པ་ཀུན་སུ་ལ་ཡ་དྲང་པོ་དྲང་བཞག་དང་དངོས་ཡོད་གནས་གསུམ། ཨ་ནི་ཁོ་རང་གི་ཡ་དྲང་བདེན་གྱི་ཐོག་ནས་ཁྱོན་ནས་འཛེམ་ཟོན་ཁྱོན་ནས་མེད་པའི་ཐོག་ནས་བོད་སྤྱི་པའི་གི་རྩ་དོན་ཐོག་ལ་ཡིན་ན་རེད། བཙན་བྱོལ་སྤྱི་ཚོགས་ཀྱི་ད་ཅིག་ལས་དོན་ཐོག་ལ་ཡིན་ན་རེད། དེ་འདྲའི་གི་གསུང་བཤད་གནང་གི་མི་སྣ་གཅིག་ལ་ཡ་ཨ་ནི་ཁོང་ལ་ཡ་ད་ཅིག་ནུས་པ་མེད་པ་བཟོ་ཡ་འདྲ་པོ་དང་ཁོང་ལ་ཡ་ཨ་ནི་ཅིག་ནག་པོ་བཟོ་ཡ་གི་ད་འཆར་གཞི་རེད་འདུག་བསམ་བསམ་གི་ད་ཁ་སང་ནས་འདུག་སེ་དྲན་ཡོང་གི་འདུག་དེ་ཡིན་དུས་དེ་རྗེས་ལ་ཡ་ད་བློ་ཕམ་འདྲ་མ་སོང་ན་ཆེན་པོ་ཞེ་པོ་ཅིག་འདུག་ཞུ་ཡ་ཅིག་ཡིན། དཔེར་ན་དགེ་བཤེས་སྨོན་ལམ་མཐར་ཕྱིན་འདྲ་པོ་ཡིན་པ་ཡིན་ནའི་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཡ། ཨ་ནི་བཀྲ་མ་ཤིས་པ་དང་རུག་རུག་མ་ཆགས་པ་དང་། ཨ་ནི་ཤོག་ཁག་དང་ཤོག་ཁག་ཆགས་ལ་སོགས་པ་དེ་བཞིན་གྱི་གནད་དོན་དེ་བཞིན་ཚང་མ་ཨ་ནི་ཕ་གི་ནག་ཁུང་ནང་ལ་ཡ། ཨ་ནི་ཚུར་འདུག་སེ་གཟིགས་ནས་ཁྲ་ཧྲོག་པའི་རྒྱ་ཆེ་མི་མང་མདུན་ལ་ཡ་བཏོན་ཡོང་གི་འདུག་བ། དེ་བཏོན་ཡོང་དུས་ད་ག་བ་ག་ས་ལ་ཕོག་འགྲོ་གི་འདུག་བ། དེ་ཡིན་དུས་ད་ད་རེས་ཙམ་ཙམ་མ་རེད། ཨ་ནི་དེ་འདྲའི་གི་མང་པོ་ད་བྱུང་བ་རེད། ད་ཡིན་པས་ན་མང་པོ་རྒྱ་ཆེ་ལ་ཞུ་མི་དགོས་པ་བྱས། དེ་ཡིན་དུས་ད་རེས་དགེ་བཤེས་སྨོན་ལམ་མཐར་ཕྱིན་ལ་ཡ། ཁ་ཐུག་དེ་ནས་མར་ཞུ་ཡ་ཅིག་ལ་ཡ། ད་རེས་དགེ་བཤེས་སྨོན་ལམ་མཐར་ཕྱིན་ལ་ཡ་སྙོན་འཛུགས་དང་། ཨ་ནི་དགེ་བཤེས་སྨོན་ལམ་མཐར་ཕྱིན་ལ་ནག་པོ་བཟོ་ཡ་དང་ནུས་མེད་བཟོ་ཡ་གི་འཆར་གཞི་འདི། ཨ་ནི་ཟླ་བ་མང་པོ་ནས་ཁོང་ཚོ་འཆར་གཞི་བཏིང་པ་ར་ཅིག་ང་རང་གི་ཐོག་མཐོང་ཐུབ་ཀྱི་འདུག་དགེ་བཤེས་སྨོན་ལམ་མཐར་ཕྱིན་འདྲ་པོ་ཡིན་ན་ས་ཆ་ག་པར་ཕྱིན་ཡོད་པ་ཡིན་ན་དེའི་གཞུག་གུ་ལ་ཡ་རྒྱལ་སྡེ་བཏང་མཁན་གྱི་མི་སྣ་དང་། ཨ་ནི་ད་རྒྱ་ནག་གཞུང་ཚབ་ཁག་གི་ལས་ཀ་བྱེད་མཁན་མི་ཡིན་ན་རེད། རྒྱ་མི་སོ་པ་ཡིན་ན་རེད། དེ་རྗེས་ཕར་སྒྲིག་དེ་རྗེས་ཡ་ཕར་སྒྲིག་ཚུར་སྒྲིག་བྱས་ནས་སྨོན་ལམ་མཐར་ཕྱིན་ག་པར་འགྲོ་གི་འདུག་ཟ་ཁང་ཚོང་ཁང་ག་པར་འགྲོ་གི་ན་མི་དེ་རྗེས་ཡར་གཏོང་མར་གཏོང་དེ་འདྲ་གི་པར་དང་བརྙན་ཐུང་ལ་སོགས་པ་རྒྱག་ཡ་ཐབས་ཤེས་བཏང་། དེ་འདྲས་བཏང་ནས་ཨ་ནི་སྨོན་ལམ་མཐར་ཕྱིན་རྒྱ་མི་གི་སོ་པ་འདུག་སྨོན་ལམ་མཐར་ཕྱིན་རྒྱ་མི་གི་སོ་པ་དང་འབྲེལ་བ་འདུག་ཀཿཐོག་ཀའུན་སིལ་ཁྲིད་འགྲོ་གི་འདུག་ཟེར་ཡ་ལ་སོགས་པ། ཨ་ནི་སྨོན་ལམ་མཐར་ཕྱིན་ཕ་གི་ཀལ་ཀ་ཏ་རེད། ག་བ་རེད། ཤིང་ལོང་རེད། དེ་བ་ཅིག་གི་རྒྱ་མི་གཞུང་ཚབ་དང་ཁོང་ཚོ་གི་ལས་ཀ་བྱེད་ཡ་མཉམ་དུ་ཡར་མར་ཅིག་མགྲོན་ཁང་ཟ་ཁང་དེ་འདྲ་འགྲོ་གི་འདུག་ལ་སོགས་པ་དེ་འདྲས་ཡར་སྒྲིག་མར་སྒྲིག་བྱས་ནས་སྨོན་ལམ་མཐར་ཕྱིན་དེ་ཨ་ནི་ནག་པོ་བཟོ་ཡག་གི་དེ་འདྲའི་འཆར་གཞི་དེ་འདྲས་སྒྲིག་གི་འདུག་དེ་ཡིན་དུས་དེ་འདྲས་ང་ཚོ་གོང་ས་རྒྱལ་བ་རིན་པོ་ཆེ་ཞལ་བཞུགས་ཀྱི་འོག་ལ་ང་ཚོ་གཅིག་གཅིག་ལ་དེ་འདྲས་ཨ་ནི་བྱེད་ཡ་དེ་དཔེ་མ་སྲིད་ཀྱི་ཚབས་ཆེན་དང་ཨ་ནི་ངོ་ཚ་དགོས་པ་དང་ཞེ་པོ་ཅིག་རེད་ཟེར་ནས་ཞུ་ཡ་ཡིན། གང་བྱས་ནས་ཞུས་པ་ཡིན་ན་ཨ་ནི་དགེ་བཤེས་སྨོན་ལམ་མཐར་ཕྱིན་འདྲ་པོ་ཅིག་ལ་དེ་འདྲས་ཀྱི་ནུས་མེད་བཟོ་ཡ་དང་ཞྭ་མོ་ནག་པོ་ དེ་འདྲ་མ་ཡོང་བ་ཡིན་ན་ངས་གོང་དུ་ཞུས་པ་ནང་བཞིན་གྲོས་ཚོགས་ནང་ལ་ཡང་ཨ་ནི་གྲོས་ཚོགས་ཀྱི་ཁྲིམས་དང་སྒྲིག་གཞི་དང་བཀའ་མོལ་གནང་འདོད་ཡིན་པ་ཡིན་ན་ཕྱི་གསལ་ནང་གསལ་དང་ངོ་དགའ་དཔེ་ལེན་མེད་ཅིག་གི་དྲང་པོ་དྲང་བཞག་སུ་ལ་ཕོག་ན་ཕོག་བྱས་ནས་བོད་སྤྱི་པའི་རྩ་དོན་དེ་ཡག་པོ་ཆགས་ན། ཨ་ནི་བཙན་བྱོལ་སྤྱི་ཚོགས་དེ་ཡག་པོ་ཆགས་ན་དྲང་པོ་ཆགས་ན་བདེན་པ་ཆགས་ན་བསམ་ནས་སྐད་ཆ་བཤད་མཁན་གྱི་དེ་འདྲའི་མི་གཅིག་ལ་ཨ་ནི་ད་ཁོང་ཚོ་དགའ་གི་ཡོད་མ་རེད། དཔེར་ན་ཟླ་བ་ཕུན་སྐྱིད་ལ་སོགས་པ་དང་། ཨ་ནི་ཅིག་བདེ་སྲུང་ནང་གི་ཕྱག་ལས་གནང་མཁན་དེ་བྱས་ཀྱི་ཡིན་ནས་ཅིག་དོགས་པ་འདུག་ཁྱོད་ལ་བཀའ་མོལ་ཅིག་སྐད་ཆ་ཅིག་བཤད་ཡ་ཡོད་ཅིག་གོ་སོང་ཟེར་ཡ་ལ་སོགས་པ་དང་། ཨ་ནི་དེ་འདྲའི་ཐོག་ནས་ཡང་ཁོང་ལ་ཅིག་རིང་ཚ་ཐུང་ཚ་གི་ཅིག་སྐད་ཆ་བཤད་ནས་བྱེད་བསྡད་པ་དེ་ཁོང་གང་ལྟར་མ་ག་ལེ་ག་ལེ་དེ་འདྲའི་གི་ཅིག་རིང་ཚ་ཐུང་ཚ་བཏང་ནས་སྐད་ཆ་བཤད་ནས་མ་དེ་བྱས་ནས་སྨོན་ལམ་མཐར་ཕྱིན་དེ་མ་ནག་པོ་བཟོ་ཡ་དང་ནུས་མེད་བཟོ་ཡ་དང་། ཨོ་དེ་འདྲའི་ཁོང་ཚོ་འཆར་གཞི་སྒྲིག་བསྡད་པ་ཞིག་དེ་འདྲ་ཞིག་མཐོང་གི་འདུག་དེ་ཡིན་དུས་དེ་ཆ་ཡག་པོ་རྩ་བ་ཉིད་མ་རེད། དེ་ཡིན་དུས་ལས། ད་དོན་རྡོག་རྡོག་ཞུ་ཡ་དེ་ང་ཚོ་རྒྱ་ཆེ་མང་ཚོགས་ཀྱིས་དྲང་པོ་དང་བདེན་པ་དངོས་ཡོད་གནས་ཚུལ་ཨ་ནི་བོད་སྤྱི་པའི་གི་རྩ་དོན་ལ་དོ་ཕོག་མ་བཏང་མཁན་གྱི་མི་སྣ་དེ་འདྲས་ང་ཚོ་ཚང་མ་རྒྱབ་སྐྱོར་བྱེད་ཀྱི་རེད། དེ་ཡིན་དུས་ང་རང་ངོས་ནས་བསམ་པ་བྱས་པ་ཡིན་ན། ཨ་ནི་སྨོན་ལམ་མཐར་ཕྱིན་རྒྱ་མིའི་སོ་པ་དང་རྩ་བ་ཉིད་ཐུག་ཡོད་ཀྱི་མ་རེད་ལ། ཨ་ནི་རྒྱ་ནག་གི་གཞུང་ཚབ་ཀྱི་ལས་བྱེད་པ་དེ་འདྲ་མཉམ་དུ་ཡར་མར་རྩ་བ་ཉིད་ཐུག་འཕྲད་བྱས་ཡོད་ཀྱི་མ་རེད་བསམ་པའི་གི་ང་རང་ངོས་ནས་བརྒྱ་ཆ་100་ཐམ་པ་ཡིད་ཆེས་ཡོད། དེ་ཡིན་དུས་ཨ་ནི་ཟླ་བ་ཕུན་སྐྱིད་དང་བདེ་སྲུང་བཀའ་བློན་རྒྱ་རི་སྒྲོལ་མ་གཉིས་ཀྱིས་ཟླ་བ་དེ་སྨོན་ལམ་མཐར་ཕྱིན་ལ་སྙོན་འཛུགས་བྱས་པ་རེད། སྙོན་འཛུགས་བྱས་པ་ཡིན་དུས་རྩ་བ་ཉིད་ཀྱིས་ཁོ་གཉིས་ལ་དཔང་རྟགས་དང་པར་དང་བརྙན་ཐུང་དང་ཨ་ནི་དེ་འདྲ་སྟོན་ཡོང་ཡ་རྩ་བ་ཉིད་བརྒྱ་ཆ་100་ཡོད་མ་རེད། མེད་དུས་ལ་ཨ་ནི་ཟླ་བ་ཕུན་སྐྱིད་དང་བདེ་སྲུང་བཀའ་བློན་རྒྱ་རི་སྒྲོལ་མ་གཉིས་དེ་ང་ཚོ་དགོངས་པ་ཞུ་དགོས་པ། ང་ཚོ་བསམ་ཚུལ་སྟོན་དགོས་ར། དེ་ལ་ང་ཚོ་ཚང་མ་ལས་འགུལ་རྩོམ་དགོས་རེད། ད་ད་རེས་དེ་ཁ་ཚ་དགོས་གཏུགས་ལ་གནད་འགག་དེ་ཆགས་ཀྱི་འདུག་ཁ་ཚ་དགོས་གཏུགས་ལ་དེ་གནད་འགག་ཆགས་ཀྱི་འདུག་དེ་ཡིན་དུས་སྨོན་ལམ་མཐར་ཕྱིན་གྱི་རྩ་བ་ཉིད་རྒྱ་མིའི་སོ་པ་དང་ཐུག་འཕྲད་བྱུང་ཡོད་མ་རེད་ལ། རྒྱ་ནག་གཞུང་གི་ལས་ཀ་བྱེད་མཁན་གྱི་མི་སྣ་དེ་འདྲའི་རྩ་བ་ཉིད་ཐུག་འཕྲད་བྱས་ཡོད་མ་རེད། འདི་ངས་ང་རང་རང་གི་ཐག་བཅད་དེ་རེ་ཞུ་ཐུབ་ཀྱི་འདུག་དེ་ཡིན་དུས་ཟླ་བ་ཕུན་སྐྱིད་དང་བདེ་སྲུང་བཀའ་བློན་གཉིས་ཀྱིས་དང་ཨ་ནི་ས་འོག་ད་ཐག་ཁོང་ཚོ་ཚང་མ་གིས་མི་བདེན་རྫུན་སྒྲིག་བྱས་ནས་སྨོན་ལམ་མཐར་ཕྱིན་ལ་ཡང་ནག་པོ་བཟོ་ཡག་གི་ཨ་ནི་སྨོན་ལམ་མཐར་ཕྱིན་ལ་ནག་པོ་བཟོ་ཡ་དང་ཨ་ནི་གྲོས་ཆོད་ཨང་39་པ་ལ་རྒྱབ་སྐྱོར་བྱེད་མཁན་གྱི་སྤྱི་འཐུས་དང་དེའི་ཕྱོགས་སུ་གཏོགས་པའི་མི་མང་ཚང་མ་མ་རྩ་སྟོང་ལ་གཡུག་ཡ་དང་དེ་རྗེས་ཚང་མ་ཡ་གདོང་པ་སྟོན་ནས་འགྲོ་མ་ཕོད་པ་ཅིག་དང་དེ་རྗེས་ཚང་མ་མགོ་བཀྱག་ཡ་མེད་པ་བཟོ་ཡ་གི་ས་འོག་ད་ཐག་དང་ད་རེས་དགེ་བཤེས་སྨོན་ལམ་མཐར་ཕྱིན་ལ་ཡ་རྒྱ་མི་གི་སོ་པ་དང་འབྲེལ་བ་འདུག་ལབ་ནས་བཤད་མཁན་གྱི་སྤྱི་འཐུས་དང་བཀའ་བློན་དེ་རྗེས་ཚང་མ་ཨ་ནི་དེ་རྫུན་མ་ཆགས་བསྡད་ཡོད་རེད། དེ་ཡིན་དུས་ང་ཚོ་ཚང་མ་གིས་དེ་ལ་ངོ་ཤེས་པ་བྱེད་དགོས་ཀྱི་འདུག་ཞུ་ཡ་དེ་གཅིག་ཡིན། ཨ་ནི་ད་རེས་བཞུགས་སྒར་རྡ་རམ་ས་ལ་ཡ་གྲོས་ཚོགས་ཚོགས་དུས་སྐབས་སུ་ལ་ད་དང་བླངས་ཚོགས་པ་གི་ལས་འགུལ་ཞེ་པོ་ཅིག་སྤེལ་རེད་དེ། དང་བླངས་ཚོགས་པ་གི་ལས་འགུལ་དེ་རྩ་བ་ཉིད་དང་པོ་ཁོ་རང་ནས་ང་རང་ནས་དྲན་དུས་ལས་འགུལ་དེ་ལམ་འགྲོ་གི་མ་རེད། ལམ་འགྲོ་གི་མི་འདུག་བ། ད་རེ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 ་བྱས་ནས་དང་བླངས་ཚོགས་པ་གི་ཨ་ནི་བཀྲ་མ་ཤིས་པ་དང་དོན་མ་འགྲུབ་པ་དང་ཁོ་རང་ཚོ་ཁོ་རང་ཚོ་ལ་ནང་འཁྲུག་ག་རེ་ཤོར་གི་ཡོད་མེད་དང་ཁོ་རང་ཚོ་ཁོ་རང་ཚོ་གི་མ་རྐང་པ་འཐེན་ནས་ཁོ་རང་ཚོ་ཁོ་རང་ཚོ་ལ་མ་ནུས་མེད་གཏོང་བ་གི་ང་ལ་ད་བཤད་ཡག་གི་དུས་ཚོད་མི་འདུག་བཤད་དགོས་ཡ་རྒྱུ་མཚན་མི་འདུག་ད་དེང་སང་དྲ་རྒྱ་བརྒྱུད་ལམ་ཁག་ལ་ལྟ་ཡ་མང་པོ་འདུག་བ། འོ་དེ་ཡིན། ད་ལྟ་དེ་རིང་དེ་འདྲས་ཅིག་ཡིན་ཞུ་ཡ་ཡིན་ལགས་སེ།